མཐའ་བྲལ་ཟབ་མོའི་ཚུལ་ལ་ནི། ཞེན་འདོད་འདབ་སྟོང་བྱེད་པ་ཡི། ཏ་སི་གོ་ར་མ་ནི་བའི། འཕགས་མཆོག་ཀླུ་སྒྲུབ་ཞབས་ལ་འདུད། ཞེས་འཕགས་མཆོག་མགོན་པོ་ཀླུ་སྒྲུབ་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་འདིར་ཆིབས་བསྒྱུར་བསྐྱངས་གནང་བའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དགོན་པའི་དབུ་ལས་བྱེད་པ་རྣམས་དང་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་ཨ་ནི་འཚམས་འདྲི་ཞུ་བ་ཡིན། འཚམས་འདྲི་དང་ཆབས་ཅིག་ཏུ་དེ་ནས་དེ་རིང་རྣམ་པ་ཚོ་ལ་ཨ་ནི་ཆོས་བཤད་ལ་ད་ཨ་ནི་འཕགས་མཆོག་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྣམ་ཐར་མདོར་བསྡུས་ཞུ་དགོས་དྲན་སོང་། ད་དེ་ཡང་ཨ་ནི་རྣམ་ཐར་དེ་ཡང་ད་དུས་ཚོད་གསུམ་གྱི་ཐོག་ནས་ཞུ་དགོས་དྲན་སོང་། ད་ཡང་དུས་ཚོད་འདང་དགོས་ས་མ་རེད། ད་སྡེ་ཚན་གཉིས་སུ་ཞུ་ན་འགྲིག་ག་ས་རེད་བསམ་སོང་། ད་ཐད་ཀར་ཞུས་ན། ད་ང་ཚོ་འཕགས་མཆོག་མགོན་པོ་ཀླུ་སྒྲུབ་དེ་དང་པོ་ད་སྐུ་འཁྲུངས་ག་དུས་སྐུ་འཁྲུངས་རེད་ཟེར་བ་ལ། ཨ་ནི་སངས་རྒྱས་སྐུ་མྱ་ངན་ལས་འདས་ཚར་ནས་ཨ་ནི་ལོ་400་རྗེས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དེ་འཇིག་རྟེན་ལ་ཨ་ནི་སྐུ་འཁྲུངས་རེད། དེ་ནས་མགོན་པོ་ཀླུ་སྒྲུབ་སྐུ་འཁྲུངས་ཚར་ནས་དེ་ནས་ང་ཚོ་ཡང་དཔེར་ན་ང་ཚོ་ད་མི་སུ་ཡིན་ན་ཡང་སྐྱེས་ཚར་ནས་དེ་ནས་ག་རེ་ཟེར་ང་ཚོ་མིང་བཏགས་ཡ་བྱེད་པ་བླ་མ་དེ་ཚོའི་འགྲམ་ལ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་དེ་ཨ་ནི་སྐུ་འཁྲུངས་ཚར་ནས་དེ་ནས་མིང་བཏགས་མིང་ཨ་མ་དེ་གི་ཨ་ནི་མིང་བཏགས་ས་ལ་འགྲོ་ནས་དེ་ནས་བླ་མ་དེ་ལ་ད་མིང་བཏགས་མཁན་དེ་ལ་ལབ་དུས་ལ་མིང་བཏགས་མཁན་དེ་ཡང་དེ་མངོན་ཤེས་ཡོད་ཡོད་འདྲ་བོ་ཡོད་ས་ར། དེ་ནས་ག་རེ་གསུངས་འདུག་ཟེར་ན་ཨ་ནི་འདི་ད་འདི་མགོན་པོ་ཀླུ་སྒྲུབ་དེ་ད་འདི་སྤུ་གུ་དེ་ད་ཞེ་དྲག་བསྡད་ས་མ་རེད། ད་ཉི་མ་7་མ་གཏོགས་བསྡད་ས་མ་རེད་གསུངས་འདུག་ཉི་མ་7་མ་གཏོགས། ད་འདི་ལབ་པ་ད་ཨ་ནི་ད་ཨ་མ་དེ་དཔེ་ད་སེམས་ཁྲལ་འདྲ་བོ་ཆགས་ཡོད་ས་ར། དེ་ནས་ཨ་མ་དེ་གིས་དེ་ནས་དེ་ཡང་དེ་མིང་བཏགས་ཀྱི་དེ་ལ་ཞུ་ད་དེ་ཏིས་ད་ད་རུང་ཏིས་ཚེ་རིང་བ་དེ་ཡག་གི་ཐབས་ཤེས་འདྲ་བོ་ཡོད་མ་རེད་ཟེར་ནས་ཞུ་དུས་བ་ལ། ཨ་ནི་དེ་བླ་མ་དེ་གིས་ཡོད་རེད་གསུངས་འདུག་ད་ཐབས་ཤེས་ག་རེ་རེད་ཟེར་ན། ད་བྲམ་ཟེ་100་ལ་ཨ་ནི་སྐུ་ཡོན་ཕུལ་དགོས་རེད་གསུངས། གལ་སྲིད་ད་བྲམ་ཟེ་100་ལ་སྐུ་ཡོན་ཕུལ་བ་ཡིན་ན་ཁྱེད་རང་གིས་ཨ་ནི་ཁྱེད་རང་སྤུ་གུ་དེ་ད་ཟླ་བ་7་བཞུགས་བསྡད་ཐུབ་ཡ་ཆགས་ཀྱི་འདུག་ལབ། ད་ཡིན་ན་ཨ་མ་གིས་དེ་ནི་ད་ཟླ་བ་7་ཟེར་ན་དཔེ་མི་མང་པོ་ད་གང་མ་རག་ཡིན་ན་ད་ད་རུང་ཡང་ཨ་མ་གིས་ད་དེ་ལས་ཡང་མང་ང་ཞིག་ད་དེ་ཐབས་ཤེས་ཡོད་རེད་ཟེར་ནས་སྐད་ཆ་དྲིས་དུས་བ་ལ་ད་ད་རུང་དེ་ལས་ཡང་ད་མང་ང་དེ་ཐབས་ཤེས་ཡོད་རེད་གསུངས། ད་འདི་དེ་ག་རེད་ཟེར་དུས་བ་ལ་ད་དགེ་སློང་100་ལ་ཡང་སྐུ་ཡོན་ཕུལ་དགོས་རེད་གསུངས་ལ། དེ་ནས་འདི་ཕུལ་བ་ཡིན་ན་དེ་ནས་སྤུ་གུ་དེ་ལོ་7་བར་དུ་དེ་ནས་དེ་ཐུབ་ཡ་རུང་ཆགས་ཀྱི་རེད་གསུངས་སོང་། ད་གང་ཟེར་ཨ་མ་དེ་གིས་ཡང་དེ་ནས་ཨ་ནི་བླ་མ་དེ་གིས་གང་གསུངས་པ་དེ་དུ་བྱེད་རེད་ཟེར། ཡིན་ན་ཡང་ད་ཨ་མ་དེ་ད་སོ་སོ་གི་ད་སྤུ་གུ་ལ་བརྩེ་བ་ཡོད་དུས་ག་ལ་ད་དཔེ་སེམས་ཁྲལ་ཆགས་རེད། ད་སྤུ་གུ་ནི་ད་ལོ་དེ་འདྲ་ཉུང་ཉུང་དེ་དུས་ག་ལ་ད་སེམས་ཁྲལ་ཆགས་ནས་ད་མཐའ་མ་ལ་ག་རེ་བྱེད་དགོས་ཟེར་ན་ད་ཁ་ཨ་མ་དེ་གིས་ད་སྤུ་གུ་དེ་ད་བཤད་སྟངས་གཉིས་འདུག་ཁ་ཤས་ཀྱིས་ཟེར་ན་ཡང་དེ་ག་རང་ཕྱི་ལོགས་ལ་དེ་ནས་ཁོ་གཡོག་པོ་དེ་ཚོ་ཆ་ལ་གཡུག་རེད་འདྲ་བ་ལབ་ཀྱི་འདུག་ཁ་ཤས་ཀྱིས་དེ་ནས་ཡང་ནཱ་ལེནྡྲ་ལ་ཡོད་པ་དེ་ལ་བཏང་ཟེར་ལབ། ད་ཁ་ཤས་ག་རེ་ཡིན་ན་མིན་ན་ད་མཐའ་མ་ལ་དེ་ནས་སྤུ་གུ་དེ་ཨ་ནི་ནཱ་ལེནྡྲ་ལ་སླེབས་པ་རེད་འདུག་ད་མགོན་པོ་ཀླུ་སྒྲུབ་སོང་། དེ་ནཱ་ལེནྡྲ་སླེབས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ནཱ་ལེནྡྲ་ལ་སླེབས་ནས། དེ་ནས་ཁོང་ནཱ་ལེནྡྲ་ལ་ཨ་ནི་ཁོང་བླ་མ་གཅིག་བསྟེན་ཡོད་ས་ར། བླ་མ་དེ་གིས་ཡང་ད་ཁ་ཤས་བླ་མ་དེ་ཡང་དེ་ནས་ཁོང་མགོན་པོ་ཀླུ་སྒྲུབ་དེ་ཨ་ནི་ཚེ་ཧ་ཅང་ཚེ་ཐུང་ཐུང་ཡོད་པ་ཨ་ནི་ཧ་གོ་ནས་དེ་ནས་ལབ་ད་གལ་སྲིད་ཁྱོད་རང་ད་ཚེ་ཐུང་ཐུང་འདུག་ད་ཁྱོད་རང་ཚེ་རིང་པོ་སྡོད་འདོད་ན་ད་ཁྱོད་རང་ག་རེ་ཟེར་སངས་རྒྱས་འོད་དཔག་མེད་ཀྱི་ཨ་ནི་གཟུངས་སྔགས་བསགས་དགོས་རེད་ལབ། དེ་ལ་ཡང་བཤད་སྟངས་ཁ་ཤས་ཀྱིས་གསུངས་ན་ཡང་ཨ་ནི་ག་རེ་ཟེར་དེ་བླ་མ་དེ་གིས་དེ་ནི་མགོན་པོ་ཀླུ་སྒྲུབ་ལ་ཚེ་དབང་བསྐུར་རེད་འདྲ་བ་ཡང་གསུང་གི་འདུག་བྱས་ཙང་ཨ་ནི་དེ་མ་ཟད་ཨ་ནི་ཁོ་རང་གི་ངོས་ནས་ཡང་དེ་ནི་སངས་རྒྱས་འོད་དཔག་མེད་ཀྱི་གཟུངས་སྔགས་བླ་མ་དེ་གིས་དེ་ནི་གདམས་ངག་འདྲ་བ་གསུངས་རེད་ཟེར་འདྲ། ད་ཁྱོད་རང་འོད་དཔག་མེད་ཀྱི་གཟུངས་སྔགས་བསགས་ན་ཁྱོད་རང་ནི་ཚེ་རིང་པོ་བསྡད་ཀྱི་རེད་གསུངས། དེ་ནས་བླ་མ་དེ་གང་གསུངས་པ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཡང་དེ་རང་ཨ་ནི་གནང་བ་རེད། དེ་ནས་རྗེས་ལ་ཨ་ནི་ཁོ་རང་ཚེ་རིང་པོ་བསྡད་པ་ཆགས་རེད། དེ་བཟང་། ཨ་ནི་རྗེས་ལ་དེ་ནས་ད་མགོན་པོ་ཀླུ་སྒྲུབ་དེ་ནཱ་ལེནྡྲ་ལ་སློབ་སྦྱོང་སྦྱངས་ནས་ད་ཁོང་དེ་རེད་ལ། ད་ག་སེ་མཁན་པོ་འདྲ་བ་ཡང་ཐོན་རེད་གསུང་གི་འདུག་དེ་ནས་རྗེས་ལ་ཡང་གཞན་དག་ཨ་ནི་མགོན་པོ་ཀླུ་སྒྲུབ་ཁོ་རང་གི་བླ་མ་གཞན་དག་ཞིག་ཡང་ཡོད་རེད། ཁོ་རང་གི་རབ་ཏུ་བྱུང་ས་བླ་མ་རེད་དྲན་སོང་། ད་འདི་བླ་མ་དེ་གིས་དེ་ནས་མགོན་པོ་ཀླུ་སྒྲུབ་ལ་དེ་ནས་ཁྱོད་རང་ད་དགོན་པ་གི་ད་ལས་ཀ་བྱེད་ཀྱི་ཡོད་པ་མིན་ན་ད་ག་རེ་དགོན་པ་ད་ག་རེ་ཡིན་ན་ལས་ཀ་བྱེད་ནས་ཞལ་ལྟ་བུ་བ་འདྲ་བ། ད་དེ་འདྲས་ དེ་འདྲ་བྱེད་དགོས་རེད་གསུངས་རེད། དེ་ནས་ནི་མགོན་པོ་ཀླུ་སྒྲུབ་ཡང་དེ་ནས་བླ་མ་ཇི་ལྟར་གསུང་བ་དེ་དེ་ནས་ལགས་སོ་དེ་ལྟར་དུ་གནང་ནས་དེ་ནས་ཕལ་ཆེར་ལོ་12་ཀྱི་རིང་ལ་དེ་ནས་ཨ་ནི་དགོན་པའི་གི་ཞབས་ཏོག་ཞུས་ནས་ཨ་ནི་དགོན་པ་ལ་ཞབས་ཕྱི་ཞུས་ནས་བཞུགས་རེད་ལབ་དུས། དེ་ནས་ད་ལོ་12་རིང་ལ་ཡང་ད་དཔེ་མེད་ཨ་ནི་ད་ཕལ་ཆེར་ད་ཆོས་ཁྲིམས་བྱས་དང་ད་གཉེར་པ་བྱས་ཆ་ཚང་ཨ་ནི་དེ་འདི་འདྲ་ཆ་ཚང་ཨ་ནི་བྱས་པ་ཡིན་ས་རེད་མགོན་པོ་ཀླུ་སྒྲུབ་ཀྱིས། དེ་ནས་ག་རེ་ཆགས་རེད་ཟེར་ན་ཐེངས་མ་གཅིག་ཨ་ནི་མུ་གེ་དུས་ཤིག་སླེབས་རེད་ས། ད་མུ་གེ་སླེབས་ན་དཔེར་ན་ད་ང་ཚོ་ཁ་ལག་དེ་ཚོ་དཔེ་རག་ཡ་དཀའ་ལས་ཁག་པོ་ང་ཚོ་ལོ་ཁ་ཤས་སྔོན་ལ་ང་ཚོ་ཏོག་དབྱིབས་སླེབས་དུས་སུ་དེ་ནས་ཞིག་དུས་ཚོད་ཆགས་ཡོད་པ་འོ་དེ་ནང་བཞིན་ཆགས་བསྡད་ཡོད་ལ། ད་དེ་དུས་སུ་ནཱ་ལེནྡྲ་ལ་དེ་ནས་དགེ་འདུན་པ་སྟོང་ཕྲག་མང་པོ་ཡོད་དུས་བ་ལ་དེ་ནས་ཆ་ཚང་གི་ཁ་ལག་དེ་ཡང་ནི་མགོན་པོ་ཀླུ་སྒྲུབ་ཀྱིས་གྲ་སྒྲིག་བྱེད་དུས་བ་ལ་ཨ་ནི་ད་དོན་གྲུབ་ཡིན་ན་ད་མགོན་པོ་ཀླུ་སྒྲུབ་དེ་དེ་ནས་མི་དེ་ག་ལ་བ་རེད། ཁོང་ད་མི་དེ་འཁྲུག་པོ་རང་ད་མི་ད་ཁོང་ད་ཐབས་ཤེས་མཁས་པ་འགྲོ་ཡིན་ཟེར་ར། དེ་ནས་ཁོ་གིས་ད་ག་རེ་བྱས་རེད་ཟེར་ན་མཐའ་མ་ལ་ཁོང་གིས་དེ་ནས་ད་ཚོང་རྒྱག་འགོ་ཚུགས་རེད་གསུངས་འདུག་ཚོང་རྒྱག་འགོ་ཚུགས་ཕ་ནི་ལུང་པ་གཞན་དག་ལ་འགྲོ་ནས་ཚོང་འདྲ་བོ་བརྒྱབ་ནས་དེ་ནས་ད་དེ་བྱས་རེད་གསུངས་གི་འདུག་དེ་འདྲ་བྱས་ནས་དེ་ནས་མཐའ་མ་ལ་དེ་ནས་ད་དགེ་འདུན་དེ་དགོན་པ་ལ་བསྡད་མཁན་དགེ་འདུན་འདི་ཚོ་གིས་དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཨ་ནི་ད་ག་འདྲ་ལབ་པ་རེད། ད་སྐྱོན་འདྲ་བཙུགས་དགོས་རེད་ལགས། ད་ཁྱོད་རང་ཚོང་རྒྱག་གི་འདུག་ཚོང་རྒྱག་ཡ་དེ་ཨ་ནི་སངས་རྒྱས་ཀྱི་ཨ་ནི་འདུལ་བའི་ཁྲིམས་དང་འགལ་དགོས་རེད། དགྲ་བོས་ཚོང་རྒྱབ་ཆོག་གི་མ་རེད། ཁྱོད་རང་ཚོང་རྒྱག་གི་འདུག་ལབ་ནས་དེ་ནི་ད་དགེ་འདུན་པ་དེ་ཚོ་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཕུད་བཞག་རེད་རང་ལབ་ཀྱི་འདུག་དེ་མ་ཟད་ནི་མགོན་པོ་ཀླུ་སྒྲུབ་ཁོ་རང་གིས་ཡང་དེ་ནས་ལོ་12་ཀྱི་རིང་ལ་ནི་ཁོ་རང་གིས་ཡང་གྲྭ་པ་མང་པོ་ཞིག་ཕུད་རེད་ལབ་ཀྱི་འདུག་ཁོ་རང་ཡང་ད་དེ་ལས་ཀ་དེ་ཆོས་ཁྲིམས་འདྲ་བོ་དང་གཉེར་པ་འདྲ་བོ་བྱེད་དུས་ག་ལེན་ས་རེད་དང་། ད་ག་ཚོད་མཐའ་མ་ལ་དེ་ནས་དགེ་འདུན་པ་དེ་ཚོ་ཡང་ད་ཁོ་ལ་ཕུད་བཞག་རེད་གསུངས་འདུག་དེ་ནས་རྗེས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དེ་དེ་ནས་ད་ཁོང་གནས་ངེས་མེད་འགྲོ་ལ་ཕེབས་ནས་དེ་ཁོ་རང་གིས་དེ་ནས་བོད་གསུང་ཆོས་ཆོས་ཀྱི་འཁོར་ལོ་འདི་བསྐོར་རེད་གསུང་གི་འདུག་ཆོས་ཀྱི་འཁོར་ལོ་བསྐོར་ཡ་ར་བ་དང་དེ་ནས་གནས་ངེས་མེད་ལ་འགྲོ་ནས་མཆོད་རྟེན་བཞེངས་ཡ་དང་ལྷ་ཁང་བཞེངས་ཡ་དེ་ནས་མང་པོ་དེ་འདྲའི་མཛད་འཕྲིན་མང་པོ་བསྐྱངས་ཡོད་རེད་གསུང་གི་འདུག་ཨ་ནི་སྡེ་ཚན་གཅིག་དེ་དེ་ཙམ་རེད། ད་སྡེ་ཚན་མཐའ་མ་དེ་གཅིག་ག་རེ་ཟེར་ན་གཅིག་དེ་རེད་དོ། ཨ་ནི་སྔོན་མ་ད་དེ་རྒྱལ་པོ་ཞིག་ཡོད་རེད། ད་དེ་རྒྱལ་པོ་དེ་མཚན་ད་ལ་དྲན་མ་སོང་། ད་ཡིན་ན་དེ་རྒྱལ་པོ་དེ་ཨ་ནི་འཕགས་མཆོག་ཀླུ་སྒྲུབ་དང་ཨ་ནི་ལོ་མཉམ་ཡིན་པ་འདྲ། ཨ་ནི་ད་རྒྱལ་པོ་དེ་སྲས་ཅིག་ཡོད་རེད། སྲས་དེའི་མིང་ལ་ག་རེ་ཟེར། ཀུ་མ་ར། རྒྱལ་སྲས་ཀུ་མ་ར་ཡིན་ས། དེ་ནི་རྒྱལ་སྲས་ཀུ་མ་ར་དེ་ཁོང་ཆུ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 ང་ཡོད་ས་ར། ཕྲུ་གུ་ཆུང་ཆུང་། དེ་ནས་ཁོ་དེ་དཔེ་ད་ཕྲུ་གུ་དེ་རྒྱལ་སྲས་ཀུ་མ་ར་དེ་དཔེ་རྒྱལ་པོ་བྱེད་ཡ་གི་ཆེད་འདོད་པ་ཡོད་ས་ར། དེ་ཁོ་ལབ་ཀྱི་འདུག་ད་ང་དཔེ་རྒྱལ་པོ་བྱེད་ཀྱི་ཡིན་ལབ་འདུག་བ་ལ། དེ་ཁོ་ཨ་མ་དེ་གང་ལབ་ཟེར་ན་ད་དེ་ཕྲུ་གུ་དེ་རྒྱལ་སྲས་དེ་ཨ་མ་དེ་ཁྱོད་རང་འགྲིག་གི་མ་རེད། ཁྱོད་རང་རྒྱལ་པོ་བྱེད་ཁོ་ཁྱོད་འཇོན་གྱི་མ་རེད་རང་ལབ་ཡོད་ས་ར། དེ་ནས་ཕྲུ་གུ་ཆུང་ཆུང་ར་ད་དེ་ནས་ཁོ་དཔེ་ངུ་སོང་ལ་ཡོད་ད་ངུ་སོང་ཟེར་རྒྱལ་སྲས་ཡང་དེ། ད་ང་ད་དེ་ད་དཔེ་རྒྱལ་པོ་ཁྱོད་ཀྱིས་རྒྱལ་པོ་བྱེད་ཐུབ་ཀྱི་མ་རེད་ལབ་དུས་ལ། ཨ་ནི་ད་རྒྱལ་སྲས་དེ་དཔེ་ངུ་ནས་ཨ་མ་གིས་ལབ་ད་ཁྱོད་རང་ངུ་དགོས་མ་རེད། ད་ཁྱོད་རང་གལ་སྲིད་ད་རྒྱལ་པོ་བྱེད་འདོད་ཡོད་ན། དེ་ཁྱོད་རང་ཨ་ནི་སློབ་དཔོན་ག་རེ་ཟེར་ཀླུ་སྒྲུབ་ཀྱི་དབུ་བླངས་ནས་ཁྱེར་ཤོག་ལབ་སོང་། ད་དབུ་བླངས་ད་ཞེ་དྲག་མ་སོང་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མགོ་ཡོད་པ། ད་མགོ་དེ་བླངས་ནས་ཁྱེར་ཤོག་ལབ་སོང་། ཁོ་རང་མགོན་པོ་ཀླུ་སྒྲུབ་ཀྱིས་ཁྱོད་རང་གནང་གི་རེད་ལབ་སོང་། དེ་ནས་དེ་རྒྱལ་སྲས་དེ་ཡང་དེ་ནི་ཨ་ནི་འཕགས་པ་ཀླུ་སྒྲུབ་ཞལ་མདུན་དུ་བཅར་འདུག་དེ་ནི་ལབ་སོང་། ཨ་ནི་སློབ་དཔོན་ལགས་ཁྱེད་རང་གི་དབུ་དེ་ང་ལ་གནང་རོགས་གནང་ཞུ་དུས་ས། མགོ་དེ་ད་ཞེ་ས་མ་སོང་ན་མགོ་དེ་སྤྲད་རོགས་བྱེད་ལབ་པ་ར་མགོ་དེ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཡང་དེ་ནས་ཡིན་ད་ཡིན་ལགས་སོ་གསུངས་ཐད་ཀར་ཁོ་རང་། འགྲིག་གི་རེད་དེ་དྲིས་པ་དང་དེ་ནས་རྒྱལ་སྲས་དེ་གིས་དེ་ནས་པུ་ར་གྲི་ཡང་གྲི་རིང་པོ་ཅིག་ཁྱེར་སླེབས་ནས་དེ་ནས་ཨ་ནི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་མགོ་དེ་པུ་ར་བཅད་རེད་དེ་ནས་བཅད་རེད་དེ་ཡིན་ན་ཡང་ད་བཅད་ཐུབ་ཡོད་མ་རེད་ལབ་ཡོད་ད། དཔེ་དྲག་པོ་ཞིག་ཨུ་ཚུགས་རྒྱག་རེད་ཟེར་ཕྲུ་གུ་དེ་ན། ཡིན་ན་ཡང་ད་འཕགས་པ་ཨ་ནི་ག་རེ་ཟེར། འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་དེ་བཅད་ཐུབ་ཡོད་མ་རེད། ད་ཨུ་ཚུགས་དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་རེད། ད་ཁྱོད་རང་ཨུ་ཚུགས་མ་རྒྱག་ད་དེ་ཆད་ཀྱི་མ་རེད། ད་དེ་ལ་ཡང་ཁོ་ནི་ཁོ་རང་གི་འཕགས་མཆོག་ཀླུ་སྒྲུབ་ཁོ་རང་གི་ལོ་རྒྱུས་ཅིག་འདུག་ག་རེ་ཟེར་ན་སྐྱེ་བ་སྔོན་མ་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱིས་ཁོང་ག་རེ་ཟེར་ག་རེ་རྩྭ་བྲེག་དུས་སྐབས་ལ་དེ་ནི་ཁོ་རང་གི་ག་རེ་ཟེར་འབུ་གྲོག་མ་ཅིག་བསད་ཡིན་ལབ་ཀྱི་འདུག་སོ། ཨ་ནི་འདི་འབུ་གྲོག་མ་བསད་དུས་ད་ཁྱོད་རང་བྱས་ཙང་ད་རྩྭ་ཅིག་ཁྱེར་སླེབས་ནས་དེ་ངའི་མགོ་དེ་དེ་འདྲའི་ད་ རྩྭ་དེ་གིས་གཏུབ་ན་དེ་ནི་ངའི་མགོ་དེ་ཆད་འགྲོ་གི་འདུག་ལབ་ཀྱི་འདུག་ད་དེ་ང་ཚོ་གཅིག་བསམ་བློ་བཏང་དུས་ལ་ད་དཔེར་ན་ད་མགོན་པོ་ཀླུ་སྒྲུབ་ཟེར་དུས་ལ་ཕར་གྲུབ་ཐོབ་ད་བྱང་ཆུབ་སེམས་དཔའ་རེད། ད་ཁོང་འདྲ་བོ་གི་དེ་ནས་བུ་ཆུང་ཆུང་ཅིག་བསད་ནས་ད་ཁོང་གི་མགོ་བཅད་ཡ་གི་དེ་ནས་ཉེས་པ་དེ་འདྲའི་ཚབས་ཆེན་པོ་ཡིན་ན་ད་ང་ཚོ་ད་ནམ་རྒྱུན་ཨ་འདྲ་བུ་བསད་དེ་བ་ར་ཏིས་ད་ཉེས་པ་ཏིས་ག་འདྲ་ཡོད་ས་རེད། ད་ནི་ད་འདི་རེད། ད་ག་ཚོད་རྩྭ་ཁྱེར་ལ་ནི་དེ་ནི་ཕྲུ་གུ་དེ་གི་དེ་ནི་རྩྭ་དེ་ཁྱེར་ལ་ནི་དེ་ནི་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་མགོ་དེ་བཅད་ནས་དེ་ནི་ད་ནི་ཕྱེད་ཀར་ཆད་རེད། ཆད་དུས་ག་ལ་དེ་ནི་པུ་ར་ཁྲག་དེ་ཁྲག་དཔེ་མེད་མང་པོ་ཐོན་རེད་ཟེར། དེ་ཡིན་ན་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་ཁྲག་ཆ་ཚང་ཨ་ནི་འོ་མ་ཡི་རྒྱ་མཚོ་ལ་གྱུར་རེད་གསུངས་ཀྱི་འདུག་ཨ་ནི་གྱུར་ནས་དེ་ནས་ཨ་ནི་དབུ་དང་མགོན་པོ་ཀླུ་སྒྲུབ་ཀྱི་དབུ་དང་ཨ་ནི་གཟུགས་པོ་ཁ་ཁ་བཞག་ཚར། ད་དེ་ནི་ད་ནུང་ཡང་དེ་ནི་དབུ་ནས་ག་རེ་གསུང་གི་འདུག་ཟེར་ན། འདི་ལ་ཡོད་འདུག་ད་ང་ག་རེ་ཟེར་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡ་རེད། འགྲོ་ནས་ཡང་སླར་ཡང་མི་ཡུལ་ལ་སླེབས་ཡ་རེད། འདི་གསུང་གི་འདུག་ལ། འདི་གསུང་གསུང་ལབ་ཀྱི་འདུག་ཟེར། འདི་ཡང་དེ་ནི་ཁོ་རང་ད་མགོ་དེ་མགོ་དང་ཨ་ནི་གཟུགས་པོ་དེ་པུ་ར་ཆད་ཚར་ནས་ད་དེ་ལ་འདི་གསུང་བ་དང་དེ་ནི་ཨ་ནི་ག་རེ་ཟེར་དེ་རྒྱལ་སྲས་དེ་གི་དེ་ནི་མགོ་དང་ཨ་ནི་ད་སྐུ་དེ་ཡོད་གཟུགས་པོ་དེ་དཔེ་ད་ཐག་རིང་པོ་བཞག་རེད་ལབ་ཡོད་དོ། དཔེ་མེད་ཐག་རིང་པོ་བཞག་རེད། ག་རེ་ཟེར་ན་ཁོ་ཡང་འདི་བྱ་གི་རེད་ཟེར་ན་ཁོ་སེམས་ཁྲལ་རང་ལངས་བསྡད་ས་རེད། བྱས་ཙང་དཔེ་ཐག་རིང་པོ་བཞག་རེད་བཞག་རེད་རང་གསུང་གི་འདུག་ད་ག་ཚོད་ག་རེ་ག་ད་ག་ཚོད་ཐག་རིང་པོ་བཞག་ན་མ་བཞག་ན་དེ་འདི་དེ་དབུ་དང་དེ་ནི་སྐུ་གཉིས་དེ་ཨ་ནི་ལོ་རེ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 ་ལ་དེ་ནི་ག་ལ་བ་རེད། ད་ཉེ་རུ་ཉེ་རུ་འགྲོ་དགོས་རེད་ཟེར། དཔེར་ན་ལོ་གཅིག་གཅིག་འགྲོ་དུས་ག་ལ་དེ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད། ད་དེ་ནི་འགྲོ་སོང་འདུག་དེ་ནི་མཐའ་མ་ལ་ད་དབུ་དང་ག་རེ་ཟེར་གཟུགས་པོ་དེ་བྱ་སྒྲོ་ཡོད་དུས་ག་ལ་ཏག་ཏག་མཐའ་མ་ལ་སྦྱར་འོང་དུས་ག་ལ་ཏག་ཏག་ཨ་ནི་མགོན་པོ་ཀླུ་སྒྲུབ་ཨ་ནི་ག་རེ་ཟེར། ཨ་ནི་ག་རེ་ཟེར་བདེ་བ་ཅན་གྱི་ཞིང་ཁམས་ནས་ཨ་ནི་མི་ཡུལ་ལ་ཏག་ཏག་འདི་དུས་མར་ཕེབས་རེད་གསུང་གི་འདུག་དེ་ནས་མི་ཡུལ་ལ་ཕེབས་ནས་སླར་ཡང་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་ཨ་ནི་ཆོས་ཀྱི་མི་ཡུལ་ལ་ཡང་དེ་ནས་སེམས་ཅན་གྱི་འགྲོ་དོན་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་སོགས་པ་དེ་ནས་མང་པོ་བྱས་རེད། དེ་ནས་ཁོང་གིས་ཧ་ལམ་ག་ཚོད་དུས་ཚོད་དེ་ཡང་ལོ་600་གི་རིང་བར་དུ་དེ་ནས་སླར་ཡང་ནི་འཇིག་རྟེན་ལ་མི་ཡུལ་ལ་ཕེབས་ནས་སེམས་ཅན་གྱི་ཨ་ནི་འགྲོ་དོན་ཅིག་གནང་རེད་དེ་ནས་གསུང་གི་འདུག་ལགས་སོ། ཨ་ནི་དེ་རིང་རྣམ་ཐར་དེ་ཙམ་ཡིན། འདི་ལ་ཨ་ནི་ནོར་བ་དང་འཁྲུལ་བ་ཡོད། མེད་མི་སྲིད་མ་རེད། ཡོད་ན་དགོངས་དག་ཞུ་ཡིན། ལགས་སོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མ་གྱུར་ན་མ་སྐྱེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མ་གྱུར་ན། གོང་ནས་གོང་དུ་འཕེལ་གྱུར་ཅིག་རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོ་ཡང་། བཀའ་སྡོད་གདོང་ལྔ་ལྡན་པ་རྒྱལ་སྲིད་གཙང་མ་སོགས། ཡོངས་སུ་ཚུལ་བཞིན་དུ་མ་ཡི་བཀའ་སོགས་སེམས་དང་ནི་བྱིན་གྱིས་རློབས།